རེད། དེ་ནས་ད་ཅི་ང་རང་ཚོའི་བུ་མོས་འདི་གསུངས་སོང་ང་། རང་འགུལ་ཟེར་ཡ་ཅིག་ད་ག་རང་རེད། རྩེ་གྲ་རེད། རང་འགུལ་ཟེར་ཡ་དེ་དངོས་གནས་ཡིན་ད་ཧང་སང་ཡ་གི། ངས་ནམ་རྒྱུན་འདི་ཞུ་གི་ཡོད། ན་གཞོན་ཅིག་གི་ངོས་ནས་ཆ་མཚོན་ན། ཕ་མས་དེད་བསྡད་ཡ་ཅིག་དང་རྒན་ལགས་ཀྱིས་དེད་དགོས་ཡ་ཅིག་ཆགས་སོང་ན་ང་ཚོ་ཕམ་ཚར་བ་རེད། དེད་ཡ་ཅིག་མ་བྱུང་གོང་ནས་སོ་སོས་རང་འགུལ་བྱས་བྱས་ག་རེ་བྱེད་དགོས་ཀྱི་ཡོད་པ། ག་རེ་ལས་དགོས་ཀྱི་ཡོད་པ། ག་རེ་སྒྲུབ་དགོས་ཀྱི་ཡོད་པ་ཧ་གོ་བ་བྱེད་ཡ་དེ་རྒྱལ་ཁ་ཐོབ་ཡ་གི་ཐབས་ཤེས་ཡག་ཤོས་ཅིག་རེད། དེ་ཞུ་གི་ཡོད། བྱས་ཙང་ངས་འདི་ནས་གཅིག་དེ་ག་རེ་ཟེར་ན། སློབ་ཕྲུག་ཚོས་ངེས་པར་དུ་རང་འགུལ་ཡོད་པ་གནང་རོགས་བྱེད་ཟེར། ད་ལྟ་བུ་མོས་གསུངས་སོང་ང་། སློབ་སྦྱོང་ཡག་པོ་ཡོང་ཡ་གི་ཐབས་ཤེས་ག་རེ་ཟེར་ན། དངོས་གནས་རེད། རང་འགུལ་ད་ག་རང་རེད། རང་འགུལ་བྱེད་ཡ་དེ། རང་འགུལ་ཡོད་པ་ཡིན་ན་གཞི་ནས་དགའ་སྣང་དང་སྤྲོ་སྣང་སླེབས་ཀྱི་རེད། སུན་སྣང་སྐྱེ་གི་མ་རེད། འོ་དེ་འདྲས་ཅིག་རེད། དེ་གཅིག་བྱས་ན་གི། ཐུགས་རྗེ་གནང་། ད་རེས་ང་རང་ཚོ་འདི་ནས་སློབ་ཕྲུག་ཅིག་ཡར་བཞེངས་ཕེབས་རོགས་གནང་ཨ་ལ། དུས་ཚོད་དམ་འཛིན་བྱེད་ཡག་གི་ཐབས་ཤེས་ཡག་ཤོས་དེ་ག་རེ་རེད། ང་རོགས་པ་ཅིག་གནང་དང་། སློབ་ཕྲུག་དེའི་ནང་ལོགས་ནས་གཅིག་གིས་ཡར་ཅིག་བཞེངས་ཕེབས་ཤོག་ཨ། དུས་ཚོད་དམ་འཛིན། དུས་ཚོད་དམ་འཛིན་བྱེད་ཡག་གི་ཐབས་ཤེས་ཡག་ཤོས་ག་རེ་རེད། སློབ་ཕྲུག་ཚོ། ལག་པ་བཀྱག་མཁན་ཡོད་པས། དུས་ཚོད་དམ་འཛིན་བྱེད་ཡག་གི་ཐབས་ཤེས་ཡག་ཤོས། ཡོད་པས། བུ་མོ་རང་གཅིག་ལེན་གི། དཀྱིལ་དེ། འོ་ཐུགས་རྗེ་ཆེ། བུ་མགྱོགས་པོ་ཕེབས་ཤོག་ཨ་ཡ་ཆེ། ད་ལྟ་ཕྱག་རྒྱག་མཁན་དེ་མགྱོགས་པོ་ཡར་ལངས་ཕེབས་ཤོག་ད་དེ། ཐུགས་རྗེ་ཆེ། འོ་ཡ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བུ་བཞེངས་ཕེབས་ཤོག་ད། དུས་ཚོད་དམ་འཛིན་གྱི་ཐབས་ཤེས་ཡག་ཤོས་ག་རེ་རེད། འོ་ཡ་ཆེ། བུ་མོ་བཞེངས་ཕེབས་དང་། ཐུགས་རྗེ་ཆེ། བུ་མོ་རང་ཡར་ལངས་ཕེབས་ཤོག་ཨ། འོ་ཡ་ཆེ། ཐུགས་རྗེ་ཆེ། འོ་ཡ་ཆེ། ལྷན་རྒྱས་ཀྱིས་ལན་རྒྱབ་མཁན་ཡོད་པས། དུས་ཚོད་དམ་འཛིན་གྱི་ཐབས་ཤེས་ཡག་ཤོས་ག་རེ་རེད། འདི་ན་ཡོད་པས། འོ་ཡ་ཆེ། བུ་མོ་ཡར་བཞེངས་ཕེབས་ཤོག་ད། ཁ་ཐུག་ལངས་ཤོག་ཨ། འོ། དེ་ནས་མེད་པ་ཡིན་ན་ང་ཕ་ནང་ཁྲིད་ཀྱིན་ད། དུས་ཚོད་དམ་འཛིན་གྱི་ཐབས་ཤེས་ཡག་ཤོས་ག་རེ་རེད། དེ་ནས་ཚུར་ཤོག་ཨ། དེ་ཕེབས་ད། ཐུགས་རྗེ་ཆེ། ཨ་ཡ་ཆེ། ཐུགས་རྗེ་ཆེ། རེད་ཤག་མར་ཁ་གཏོད་ཨ། འོ། ཡ། བུ་རང་གིས་བྱས་ན་དུས་ཚོད་དམ་འཛིན་གྱི་ཐབས་ཤེས་ཡག་ཤོས་ག་རེ་རེད། མར་ཁ་གཏོད་བྱིན་རླབས་ཤིག་ཨ་ཉ་བྱིན་རླབས་ཤིག་ཨ་ཡ་ཆེ། བྱིན་རླབས་ད། སློབ་སྦྱོང་བྱེད་ཡ། ཡག་པོ་བྱེད་བྱེད་ལ་སློབ་སྦྱོང་བྱེད་ཡ་རེད་པས། འོ་ཡ་ཆེ། ཐུགས་རྗེ་ཆེ། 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 བུ་ལ་ད་ལྟ་ལག་རྟགས་ཅིག་ཡོད། ཧར་ཝརཌ་གཙུག་ལག་སློབ་ཆེན་གྱི་ཐོ་རེངས་ཆུ་ཚོད་4དང་ཕྱེད་ཀ་ཞེས་པའི་དཔེ་དེབ་འདི། བུ་རང་ལག་རྟགས་སྤྲད་ཡིན་ད། རྒན་ལགས་ཀྱིས་ལས་བྱེད་གནང་ངོ་། ཐུགས་རྗེ་ཆེ། བུ་རང་མར་བསྡད་ན་འགྲིག་པ་ངོ་། ཡ་ཆེ། ཐུགས་རྗེ་ཆེ། ད་ལྟ་དྲི་བ་འདི་ལ་བུ་ཁོང་གིས་ལན་ག་རེ་བརྒྱབ་སོང་ཟེར་ན། དེ་འདྲས་བརྒྱབ་སོང་། དུས་ཚོད་དམ་འཛིན་བྱེད་ཡག་གི་ཐབས་ཤེས་ཡག་ཤོས་དེ་ག་རེ་ཟེར་ན། སློབ་སྦྱོང་བྱེད་ཡག་དེ་རེད་ཟེར། སློབ་ཕྲུག་ཚོ་བྱས་ན་རེད་མ་རེད། ལགས། རེད་པས། མ་རེད་མ་རེད་རེད་པ། བྱས་ན་ཁྱེད་རང་བསྡད་ཕེབས་དང་། ཨ་ཙི་སྐུ་ཚེ་ཤོད། ཐུགས་རྗེ་ཆེ། ཐུགས་རྗེ་གནང་། བུ་ཁོང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། སློབ་ཕྲུག་ཚོས་ཀྱིས་འཇམ་ཐིང་ཐིང་བྱས་བྱས་ང་རང་གི་ལྟ་ཚུལ་དེ་གཅིག་ཉན་རོགས་བྱེད། དུས་ཚོད་དམ་འཛིན་བྱེད་ཡག་གི་ཐབས་ཤེས། ད་ལྟ་བུ་ཁོང་གིས་ལན་རྒྱབ་ཡག་དང་འདྲ་པོ་འདྲ་པོ་རེད་ཤག་ང་གཉིས་བསམ་བློ་70%་80%མཐུན་འགྲོ་མཐུན་འགྲོ་བྱེད་ཀྱི་འདུག་ངས་སློབ་ཕྲུག་ཚོ་ལ་དེ་འདྲས་ཅིག་ཞུ་ཡག་ཡོད། ང་རང་གིས་ནམ་རྒྱུན་འདི་ཞུ་གི་ཡོད། ཨང་དང་པོ་དེ། སློབ་ཕྲུག་ཚོའི་གི་ངོས་ནས་ཆ་མཚོན་པ་ཡིན་ན། སློབ་སྦྱོང་ཡག་པོ་ཡོང་དང་མ་ཡོང་ཟེར་ཡ་དེ་དང་། ད་ག་ནང་བཞིན་སློབ་སྦྱོང་ལ་དཀའ་ལས་འཕྲད་དང་མ་འཕྲད། ད་ག་ནང་བཞིན་སློབ་སྦྱོང་ལ་ཉོབ་སུན། དེ་འདྲས་ཀྱི་གནད་དོན་ཐག་གཅོད་བྱེད་ཡག་གི་ཐབས་ཤེས་ཡག་ཤོས་གཅིག་དེ་ག་རེ་རེད་ཞུས་པ་ཡིན་ན། སློབ་ཕྲུག་ཚོ་རྒན་ལགས་ཀྱིས་སློབ་ཚན་ཁྲིད་པའི་སྐབས་ལ་ལུས་ངག་ཡིད་གསུམ་དེ་རྒན་ལགས་ལ་བཞག་ཡག་དེ་རེད། བློ་རྩེ་གཅིག་སྒྲིམ་བྱས་བྱས། ངས་དེ་དཔེ་ག་རེ་ཞུ་གི་ཡོད་ལབ་སོང་ན། དཔེར་ན་ང་རང་ཚོ་དེ་འདྲས་རེད། ང་རང་ཚོའི་གི་ནམ་རྒྱུན་སློབ་སྦྱོང་ལ་དབྱིངས་མ་འཕར་ཡག་གི་གནད་དོན་གཅིག་ག་པར་ཡོད་རེད་ཟེར་ན། ང་རང་ཚོའི་སློབ་སྦྱོང་གི་དོན་སྙིང་དེ་ཁ་གསལ་པོ་གོ་ཡོད་མ་རེད། དཔེར་ན་ཆ་བཞག་ ང་རང་ཚོས་དབྱིན་ཇི་སྦྱང་གི་ཡོད་རེད། བོད་ཡིག་སྦྱང་གི་ཡོད་རེད། རྒྱ་ཡིག་སྦྱང་གི་ཡོད་རེད། ཨང་རྩིས་སྦྱང་གི་ཡོད་རེད། ཨ་ནི་སྐྱེ་དངོས་རྫས་གསུམ་སྦྱང་གི་ཡོད་རེད། ག་རེ་ཡིན་ནའི་སྦྱང་གི་ཡོད་རེད་དེ། འོན་ཀྱང་སྦྱང་ཡག་གི་དམིགས་ཡུལ་ག་རེ་ཡིན་པ་དེ་ཧ་མ་གོ་བ་ཡིན་ན་ང་ཚོ་དབྱིངས་འཕར་ཐུབ་ཀྱི་མ་རེད། བྱས་ཙང་དེ་རིང་ནས་བྱས་བྱས་སློབ་ཕྲུག་ཚོས་ཨ་ལས་ཨང་དང་པོ་ཚོད་ལྟ་བྱེད་ན་ཨ། རྒན་ལགས་ཀྱིས་སྐར་མ་45འི་སློབ་ཚན་ཁྲིད་པའི་བར་དེ་ལ་ལུས་ངག་ཡིད་གསུམ་བློ་རྩེ་གཅིག་སྒྲིམ་བྱས་བྱས་རྒན་ལགས་ཀྱི་སློབ་ཚན་ཉན་བྱས་སྐྱིད་ལོས་འདུག་ལྟོས་དང་། དངོས་གནས་ཧང་སང་ཡ་སྐྱིད་པོ་ཡོད་རེད། སྐྱིད་པོ་དེ་གཅིག་མྱངས་གཉིས་མྱངས་གསུམ་མྱངས་བྱས་སོང་ན་སློབ་ཕྲུག་ཚོ་ག་རེ་ཧ་གོ་གི་རེད། སློབ་སྦྱོང་གི་བྲོ་བ་ཧ་གོ་གི་རེད། དེ་འདྲས་སེ་བྱེད་དུས་ཙམ་པ་སློབ་སྦྱོང་ལ་དབྱིངས་འཕར་ཡོང་གི་རེད། བྱས་ཙང་ངས་ནམ་རྒྱུན་ག་རེ་ཞུ་གི་ཡོད་ཟེར་ན་སློབ་ཕྲུག་ཚོ་ལ། སློབ་ཚན་གྱི་སྐབས་སུ་བློ་རྩེ་གཅིག་སྒྲིམ་བྱས་བྱས་སློབ་ཚན་ཉན་སོང་ན་རྩེད་མོ་རྩེ་ཡག་གི་སྐབས་སུ་ཁྱེད་རང་རྩེད་མོ་ལྷོད་ལྷོད་བྱས་བྱས་རྩེ་ཡག་རག་གི་རེད་ཞུ་གི་ཡོད། བྱས་ཙང་འདི་ཡིན་ཙང་སློབ་ཕྲུག་ཚོས་དུས་ཚོད་དམ་འཛིན་ཟེར་ན་ག་འདྲས་སེ་དམ་འཛིན་བྱེད་དགོས་རེད་ཟེར་ན། སློབ་ཚན་གྱི་སྐབས་སུ་སློབ་ཚན་ལ་བློ་རྩེ་གཅིག་སྒྲིམ། རྩེད་མོ་རྩེ་བའི་སྐབས་སུ་ལུས་ངག་ཡིད་གསུམ་རྩེད་མོའི་སྒང་ལ་བཞག་ཡ། གཉིད་ཉལ་བའི་སྐབས་སུ་ལུས་ངག་ཡིད་གསུམ་གཉིད་སྒང་ལ་བཞག་ཐུབ་སོང་ན་ད་གཟོད་གཞི་ནས་འདིའི་མིང་ལ་དུས་ཚོད་དམ་འཛིན་བྱས་པ་ཟེར། ད་ཁྱེད་རང་གིས་སློབ་ཚན་ཉན་པའི་སྐབས་སུ་གཉིད་ཅོག་རྒྱག་གི་ཡོད་པའི་བཟོ་འདྲ་ཅིག་རྩེད་མོ་རྩེ་གི་ཡོད་པའི་བཟོ་འདྲ་ཅིག་སྐད་ཆ་བཤད་ཀྱི་ཡོད་པའི་བཟོ་འདྲ་ཅིག་སེམས་ཡེངས་བསྡད་པའི་བཟོ་འདྲ་ཅིག་རྒན་ལགས་ལ་ཨ་ནི་རྣམ་འགྱུར་བསྟན་གྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲས་གནང་དང་ཁྱེད་རང་གིས་དུས་ཚོད་འཕྲོ་བརླག་དངོས་གནས་བཏང་བ་རེད། དུས་ཚོད་དམ་འཛིན་ཟེར་དེ་ང་རང་ཚོ་སློབ་མ་གཅིག་གི་ངོས་ནས་མཚོན་སོང་ན། ཏག་ཏག་བྱེད་དགོས་ཡག་གི་ལས་ཀ་དེ་གའི་དུས་ཚོད་ད་གའི་ནང་ལ་བྱེད་ཐུབ་ཡག་དེའི་མིང་ལ་དུས་ཚོད་དམ་འཛིན་ཟེར། སློབ་ཕྲུག་ཚོས་འདི་སེམས་ལ་བཞག་རོགས་ཨང་གོ། ཐུགས་རྗེ་ཆེ། འདི་རྒན་ལགས་ཀྱིས་འདི་ནས་ཞུ་ཡག་གི་དུས་ཚོད་དམ་འཛིན་ཟེར་ཡག་འདི་ཡིན། གཅིག་འདི་བྱས། དེ་ནས་གཉིས་པ་འདི་ངས་དེ་ནས་ད་འདི་ཡིན་ད་ཞུ་ཨ་ལྷན་རྒྱས། འདི་གས་སློབ་ཕྲུག་ཚོས་ཀྱི་གཅིག་འདི་ནས་མར་གཅིག་མིག་ཤར་ཞིག་རྒྱབ་རོགས་ཨ། མར་ཀློག་དགོས་མ་རེད། ཁྱེད་རང་ཚོས་མགོ་ནས་མཇུག་བར་དུ་ག་རེ་འདུག་གཅིག་ལྟོས་དང་། འདི་ནས་མར། ཐུགས་རྗེ། གཞུག་གུ་གཞུག་གུ་དེ་ག་རེ་འདུག་འོ་ད་ག་རང་རེད། ཐུགས་རྗེ་གནང་། སློབ་ཕྲུག་ཚོས་འདི་གས་སེམས་ལ་ངེས་རོགས་བྱེད། རྒན་ལགས་ཀྱིས་དེ་རིང་དུས་ཚོད་ཀྱི་རྐྱེན་པས་རེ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 ་བྱས་བྱས་ཞུ་ཐུབ་ཀྱི་མ་རེད། བྱས་ཙང་ངས་གཞུག་གུ་གཞུག་གུ་དེ་ག་རེ་ཟེར་ན། དུས་ཚོད་དམ་འཛིན་བྱེད་ཡ་གཅིག་ག་རེ་ཟེར་ན། ཨང་དང་པོ་དེ་སློབ་སྦྱོང་ཟེར་ཡ་དེ་སྐྱིད་པོ་ག་ཚད་ཡིན་པ་ཚོར་དགོས་ཡ་དེ་གལ་ཆེན་པོ་གཅིག་རེད། གཉིས་པ་དེ་བཀའ་དྲིན་ཚོར་ཡ་གལ་ཆེན་པོ་གཅིག་རེད། བྱས་ཙང་ང་རང་ཚོའི་སློབ་ཕྲུག་ཚོས་མི་གསུམ་གྱི་བཀའ་དྲིན་ཚོར་དགོས་ཀྱི་ཡོད་རེད། མི་གསུམ་དེ་སུ་ཡིན་པ་དེ། ཕ་མ་བྱས། དེ་ནས་དགེ་རྒན་བྱས། དེ་ནས་ལ། ཕ་མ་བྱས། དགེ་རྒན་བྱས། སོ་སོ་རེད་པས། ཨོ། ཨ་ནི་སུ་རེད།